གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། གླེང་སྟེགས་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེས་ན་ད་ལྟ་ཁྱེད་ཅག་གིས་གཟིགས་བཞིན་པ་ནི་ང་ཚོ་གླེང་སྟེགས་ལེ་ཚན་གྱིས་བསྒྲུབས་པའི་གོམ་སྟབས་གསར་བ་ཞེས་པའི་མུ་འབྲེལ་ལེ་ཚན་དེ་ཡིན། ལེའུ་སྔོན་མའི་ནང་དུ་བཤད་པ་ནང་བཞིན། ད་ལྟའི་དུས་ཚོད་འདི་ལ་ད་སོ་སོའི་མོས་པ་ནང་བཞིན། ལས་རིགས་གསར་བ་ཞིག་གཉེར་རྒྱུ་ནི་ང་ཚོའི་དངོས་ཡོད་འཚོ་བའི་གནས་ཚུལ་ཞིག་རེད། དེའི་སྟབས་ཀྱིས། སྤྱི་ཚོགས་ཀྱི་དངོས་ཡོད་འཚོ་བའི་སྣང་ཚུལ་འདི་ལ་དམིགས་ནས། ད་གོམ་སྟབས་གསར་བ་ཟེར་འདི་མོ་གི་མུ་འབྲེལ་ལེ་ཚན་ཞིག་བསྒྲུབས་ནི་རེད། དེས་ན་དེ་རིང་གི་ལེའུ་འདིའི་ནང་དུ་ང་ཚོས། ན་གཞོན་ཁེ་ལས་པ་མི་འགྱུར་རྡོ་རྗེ་འདི་གདན་འདྲེན་བྱས་འདུག་ག་དང་། དཔལ་འབྱོར་རིག་པའི་གཞུང་ལུགས་དང་དེ་གི་དཔལ་འབྱོར་རིག་པའི་གཞུང་ལུགས་དེ་དང་ལག་ལེན་གྱི་སྐོར་འདི་ནས་ང་ཚོས་གླེང་མོལ་ཟིག་བྱེད། ན་གཞོན་ཁེ་ལས་པ་མི་འགྱུར་རྡོ་རྗེ་ནི་2015ལོར་ཨ་མེ་རི་ཁའི་ལེན་ཧྥར་སློབ་ཆེན་ནས་སྤྱི་ཚོགས་རིག་པ་དང་ནུབ་ཕྱོགས་མཚན་ཉིད་རིག་པ་གཉིས་ཆེད་སྦྱོང་བྱས་ཏེ་སློབ་མཐར་ཕྱིན། 2015ནས་16བར་ཁྲིན་ཏུའུ་ཞན་ཧྥེང་དེང་རབས་སློབ་གསོའི་སློབ་གྲྭར་སྤྱི་ཚོགས་རིག་པ་དང་ཁེ་ལས་རིག་པ་སོགས་སློབ་ཁྲིད་བྱས། 2016ལོར་ཕ་ཡུལ་རྔ་བ་རྫོང་དུ་ལོག་ནས་ལྷ་གཡག་མཐོ་སྒང་ནོར་ནག་སྐྱེ་ཁམས་ཚན་རྩལ་གསར་སྤེལ་སྤྱི་གཉེར་ཁང་གསར་འཛུགས་བྱས་ཤིང་། 2017ལོར་རྔ་བ་རྫོང་ན་གཞོན་ལས་སྒོ་གསར་སྤེལ་མཐུན་ཚོགས་རྩ་འཛུགས་བྱས། 2019ལོར་བོད་ཡིག་གི་ལམ་ནས་དཔལ་འབྱོར་རིག་པ་དང་ལས་གཏོད་མཛུབ་ཁྲིད་བྱས་པ་བརྩམས་ཤིང་། 2020ལོར་སི་ཁྲོན་ཁྲིན་ཏུའུ་རུ་སི་ཁྲོན་ལྷ་གཡག་ནོར་ནག་ཀོ་བའི་ཐོན་ལས་ཚད་ཡོད་སྤྱི་གཉེར་ཁང་གསར་འཛུགས་བྱས། རེད་རེད། དེས་ན་འདིའི་ད་མུ་འབྲེལ་ལེ་ཚན་འདིའི་ནང་དུ་ང་ཚོས། གཙོ་བོ་དེ་ད་སྐབས་ཀྱི་སྤྱི་ཚོགས་འདིའི་ནང་ང་ལས་རིགས་གསར་བ་གཉེར་མཁན་གྱི་ད་གྲོགས་པོ་ཟེར་ན་ན་གཞོན་པ་མང་བོ་ཟིག་གདན་འདྲེན་བྱས་ནས་ད་ཅིག་བསམ་བློ་བརྗེ་རེས་བྱས་ན་ཟེར་དེ་གི་ཡིན་གྱི་ན་ལེ་ཚན་འདི་མོ་ཟིག་སྒྲུབ་དོན་དེ་ཡིན། ཡིན་ད་ཡིན། དེ་ཡིན་དང་ན་ད་ང་ཚོ་ན་གཞོན་པ་མང་བོ་ཟིག་གི་འདི་ཡི་རང་རང་གི་སྒེར་སྟེང་ནས། ད་སྒེར་གཉེར་གྱི་ལས་རིགས་མང་ང་ཟིག་གཉེར་གི་ཡོད་གི། རེད། དེ་སོ་སོ་ལ་རང་རང་གི་ཅིག་ཕུགས་བསམ་ཟེར་ན་དམིགས་ཡུལ་ཟེར་ན་རྒྱུ་རྐྱེན་རེ་ཡོད་ཀྱི་རེད། དེས་ན་ཁྱེད་རང་ལ་མཚོན་ན་རང་གི། ད་སྒེར་ནས་འདི་འདྲ་ཟིག་སྒྲུབ་རྒྱུ་གི་ཁེ་ལས་ཟིག་སྒྲུབ་རྒྱུ་གི་ཡིན་གྱི་ན་དམིགས་ཡུལ་དང་། ཀུན་སློང་དེ་ཆི་ཡི་རྐྱེན་ནས་ན་ད་ཅིག་རྒྱ་ཆེའི་ལྟ་མཁན་གྲོགས་པོ་རྣམ་པ་ཡང་། ཆི་ཟིག་གོ་ནི་རེད། མཚམས་སྦྱོར་ཟིག་ཡིན་ན། ཡ་ཡ། ད་ང་ཐོག་དང་པོ། སྤྱིར་གི་ངའི་ཆེད་ལས་འདི། སྤྱི་ཚོགས་རིག་པ་དང་ནུབ་ཕྱོགས་མཚན་ཉིད་རིག་པ་རེད་མོ། རེད་རེད། ད་ང་ཨ་མེ་རི་ཀའི་ནང་དུ། ངའི་དང་མ་གི་ངའི་རྨི་ལམ་དུ། ད་ཆི་ཟིག་གི་སློབ་གསོ་བ་ཟིག་རེད། ཡིན་རྒྱུ་དེ་ངའི་རྨི་ལམ་ལྟ་བུ་རེད། ཡིན་ན་ཡང་ད་2014ནས་བཟུང་སྟེ། ད་ང་ཐེངས་གཅིག་རང་གི་ཕ་ཡུལ་ར་སི་ར་ཡོང་མྱོང་། ད་ཕ་ཡུལ་ར་ཡོང་དུས་ན། འདི་ཐོག་ཏུ། གཅིག་ནས། ཅིག་ཆི་ཟིག་གོ་ནོ་རུ་གོ་ན་གཞོན་མང་ང་ཟིག་ག་ད་ཉི་གི། རྒྱལ་ཁབ་གི་ད་ཨན་སུ་ཆི་ཟིག་གོ་ནོ་རུ་གོ་大众创业万众创新ཟེར་གོ་ནོ། དེ་མོ་གི་ཆི་ཟིག་གོ་ནོ་རུ་གོ་ཅིག་རང་ནུས་གསར་སྤེལ་གི། ཅིག་སྟེང་ང་སྲིད་ཇུས་གི་སྟེང་ནས་རྒྱབ་སྐྱོར་ཆེན་པོ་ཡེད་གོ་གི། དེ་ཡེད་གོ་དུས་ན་ན་གཞོན་མང་ང་ཟིག་གི་ཡང་དེའི་གོ་སྐབས་དང་བསྟུན་ན། རེད། ཆི་ཟིག་གོ་ནོ་ཅིག་ཁེ་ལས་གི་ལམ་ཕྱོགས་ཡང་ན་ཚོང་ལས་གི་ལམ་ཕྱོགས་འདིའི་སྟེང་ཧ་ར་ཅིག་འགྱོ་རྒྱུ་གི་བསམ་བློ་འདྲ་ཟིག་ཡོད་གོ་གི། དེ་གི་དང་མཉམ་དུ་ཡང་ཆི་ཟིག་གོ་ནོ་བོད་ཁུལ་གི་ས་ཆ་མང་བོ་ན་ད་ཅིག་གི་ཡུལ་སྐོར་གི་ལས་རིགས་ཟིག་དེ་མོ་ཆི་ཟིག་གོ་དར་ཡོང་གི་འདུག་གི། ཡུལ་སྐོར་གི་ལས་རིགས་གི་སྐོར་དུ་ཡང་ཚོང་ལས་གི་ཅིག་སྐོར་ད་དུ་དར་ཡོང་དུས་ན་ཡང་ཆི་ཟིག་གོ་སུ། ཅིག་ཡུལ་སྐོར་གི་ལས་རིགས་མང་ང་ཟིག་གི་ནང་ཡང་ཅིག་ཀུན་སྤྱོད་གི་སྟེང་ང་ཅིག་དོན་དག་འབུད་གོ་ནི་རེད། ད་ཅིག་ཚོང་གི་ཡུན་རིང་ང་འདང་རེད་མི་ཧོག་ག་ནི་རེད། འོ་ད་ཚོང་ཟེར་རྒྱུ་དེ་ཕྱིར་གི་ཅིག་ཕྱིར་གི་གི་ཆ་ཀ་ཅིག་བཤད་རྒྱུ་ཟིག་རྒྱུ་འབྲས་མི་དགོས་ན་ཚོང་ལས་ཧྲ་ནི་རེད་ཟེར། ཅིག་དེ་མོ་གི་ཆི་ཟིག་གོ་ཅིག་སྲོལ་རྒྱུན་གི་ལྟ་བ་ཟིག་ཉི་གི་བཞག་བཞག་གོ་དུས་ན་ད་གཞི་ཟིག་ག་ཅིག་འོ་ཚོང་ལས་ཟེར་གོ་དུས་ལས་གོ་དུས་ན་ཅིག་ད་སྒོར་མོ་ལོན་ཐབས་གོ་དུས་དེ་ཀུན་སྤྱོད་ད་འདང་རྒྱག་མི་དགོས་གི་བསམ་ཁྱེད་གི། དེ་མོ་གི་ཅིག་སྣང་ཚུལ་འདྲ་འདྲ་ཟིག་གི་ས་ཆ་མང་བོ་ན་ཆི་ཟིག་གོ་ཅིག་ད་བཤད་རྒྱུ་འདྲ་མི་འདྲ་མང་བོ་གོ་གི། རེད་རེད། དེ་ད་ང་མཚོན་ཚིག་གི་ཞིག་གི་ད་ཆི་ཟིག་གོ་ཅིག་ང་ཡ་ར་དེ་གི་ནས་ད་བཟུང་སྟེ་ང་ཧ་ར་ཆི་ཟིག་གོ་ཨ་མི་རི་ཀ་སོང་ངོ་། ད་ངས་ཞིབ་འཇུག་ནི་འགྲོ་དུ་ཡེད་རྒྱུ་གཙོ་བོ་དེ་ད་དཔེར་ན་འཇར་པན་ལ་སོགས་པ། རེད། དེ་དང་ནུབ་ཕྱོགས་རྒྱལ་ཁབ་ལ་སོགས་པ་གི་དཔལ་འབྱོར་འདི་ཆི་གི་ནི་ར་ཆི་གོ་ནི་ཅིག་ཡར་རྒྱས་འགྲོ་སྟངས་ཟིག་རེད་རེད། ཆི་གི་ནི་ར་ད་གཟོད་དེ་གི་ཨ་ནི་གི་དཔལ་འབྱོར་རིག་པའི་གཞུང་ལུགས་གི་ནང་ན་ཆི་ཟིག་ཡིས་ད་གཟོད་ལས་ན་ད་གཟོད་ཆི་ཟིག་གོ་མི་རིགས་ཟིག་དང་རྒྱལ་ཁབ་ཟིག་ཡར་རྒྱས་འགྱོ་རྩིས་ཡོད་གི། ད་དེའི་ཕྱོགས་ལ་ཞིབ་འཇུག་ཡེད་རྒྱུ་གི་འགོ་དེ་དེ་ནས་ངས་བརྩམས། ཐོག་དང་པོ་ཆི་ཟིག་གོ་ད་ཨ་ནི་གི་ཨ་རམ་སི་མི་ཐི་གི་ཀོ་ཧྥུ་ལན། རྒྱལ་ཁབ་རྒྱུ་ནོར་རྣམ་བཤད་ལ་སོགས་པ། འཇར་པན་གི་ཆི་ཟིག་གོ་ནོར་གོ་ད་སི་ཙི་རོང་ཡི་ལ་སོགས་པ་འདི་མོ་གོ་ད་འཇར་པན་གི་མ་ཁ་དཔལ་འབྱོར་འདི་ལོ་100ཐམ་པ་གི་ཡར་སྔོན་ན་འུ་ཆོ་དང་འདྲ་འདྲ་འདྲ་ཟེར། རེད་རེད། ཆེས་ལོ་100ཐམ་པའི་སྟེང་ཀ་ནས་འཛམ་གླིང་གི་ཆི་ཟིག་གོ་ནོར་གོ་ཅིག་དཔལ་འབྱོར་འཕེལ་རྒྱས་གི་ཚད་གཞི་ཆེས་ཉིད་ཀྱི་མགྱོགས་ནི་གི་འདི་མོ་གི་རྒྱལ་ཁབ་ཟིག་ལོག་འགྱོ་དགོས་པའི་རྒྱུ་མཚན་གང་ཡིན་ན་བསམ་དེ་ཞིབ་འཇུག་འགྲོ། རེད། རང་གི་ཆི་ཟིག་གོ་ནོར་གི་ས་གནས་འདི་དཔལ་འབྱོར་འཕེལ་རྒྱས་ཅན་གི་ལམ་མ་འགྱོ་དགོས་ན་འདྲ་གི། དེ་ཚོ་ཚང་མ་གལ་ཆེན་གི་བཤད་ཁུར་མ་ཟིག་ཡོད་ནོ་དེ་ཆི་ཟིག་རེད་ཟེར། ཡིན་ད་མིན་ད་ང་ཚོ་སྔོན་གི་སྐབས་ཐོག་ཚོང་ལས་གི་ལམ་ཁ་དེ་ནས་བརྒལ་ད་དེ་ཡིན་ད་མིན་ད་ཚོང་ལས་ཁེ་ལས་ཅན་ན་འགྱོ་དགོས་གི། རེད། སྒྲིག་འཛུགས་ཅན་འགྱོ་དགོས། རྩ་འཛུགས་ཅན་ཆེད་ལས་ཅན་ཁྲོམ་རའི་ཡིན་ནི་དེ་གི་ཡུན་རིང་གི་དགོས་མཁོ་སྐོང་རྒྱུ་དམིགས་ཡུལ་ར་བཟུང་ད་དུ་ང་ཚོ་ས་གནས་གི་ཐོན་ཁུངས་དེ་ཐོན་ལས་ཅན་འགྱུར་དགོས། 2015་ཟིན་ནས་ད་མང་ང་གོ་ན་ད་ཆི་གི་ལས་གོ་ནི་ན་རེད། དེ་ཏག་ཏག་གནད་དོན་ཟིག་རེད། རེད། ད་ལག་ལེན་གི་སྟེང་ང་འགྱོ་རྒྱུ། ཨོ་ཡ། ད་ཅིག་སུ་གོ་ཆི་གི་ན་ད་གཟོད་ལས་གོ་ནི་ན་ཟེར་ཡོང་དུས་ན་ད་ཀུན་སུ་ཀུན་པོ་རང་རོགས་ཁ་ཆ་གི་ཀུན་སུ་ཀུན་པོ་ཅིག་ཨ། རེད། ཆི་གོ་དེའི་ལམ་ཁ་དེ་ནང་སོ་མ་འགྲོ་རེད། ཆ་མཉམ་འགྲོ་མེད་གི། ད་ང་རང་གཞུང་ལུགས་གི་སྟེང་ནས་ཆི་གོ་ནོ་ད་ཅིག་རེད་རེད། ཁོར་ཡུག་ད་ཆི་གི་ཆོ་ཅིག་བཟང་ནི་གི་ངའི་སློབ་སྦྱོང་ཟིག་ཡེ་ཧོ་ཟིག་ཐོ་གྲོང་ར་ཡ་ད་ལག་ལེན་ལུས་ཟིག་བཞག་དུས་ན་ཅིག་ཅ་ལས་མེད་གི། རེད་རེད། དེ་གི་ད་སི་ར་བོད་གི་སྤྱི་ཚོགས་ཡོང་ཆི་ཟིག་གོ་ནོ་ཅིག་ཁྲོམ་ར་གི་ད་གནས་ཚུལ་ནི་འགྲོ་དེ་བལྟས་ནི་རེད། རེད་རེད་རེད། དེ་དུས་ན་ད་ཆི་ཟིག་གོ་ནོ་ཅིག་ཨོ་ད་གི་ནོར་ནག་གི་ཀོ་བ་འདི་ཆི་ཟིག་རེད། དེ་རིང་ཁར་ཚང་དེ་རིན་གོང་འདྲ་བོ་ཁུག་གི་མེད་ད། ད་བེད་མེད་ཡི་མང་ང་གི་བསྐྱར་ཞིག་གོ་ནི། རེད། དེ་མོ་གི་རྣམ་པ་ཅན་ཟིག་རེད། ད་གི་འདི་ཅིག་ཟིག་ལས་རྒྱུ་གནོན་ཤུགས་འདྲ་ཟིག་ཡོད་གི། ད་ཤ་ད་ཀོ་གི་རིགས་འདི་ལས་རྒྱུ་འདི། རེད་རེད། མྱི་མང་ང་ཟིག་གནོན་ཤུགས་ཅིག་གི་ཡོད་གི། དེ་རེད་དེ་རེད། ཡོད་དུས་ན་ད་ངས་ཆི་ཟིག་གོ་ནི་རེད་གོ། དེ་ཡོང་ཚིག་གི་སུ་སྤྱིར་གི་བོད་གི་ནོར་ནག་འདི་དག་ཏུ་འཚོ་སྐྱོང་གི་ཐབས་ལམ་འདི་དག་ཏུ་འཛམ་གླིང་སྟེང་ང་སོང་ཡོང་ན། འདི་འདྲ་བའི་མི་གཤིས་རང་བཞིན་ཅན་གྱི་འཚོ་སྐྱོང་ཟིག་ཡོད་ཀྱི་མ་རེད། འོ་ན་ཆི་ཟིག་གོ་ད་ཆེས་མ་མཐའ་མི་འགྲོ་འདི་རེད། ཡ་ར་དེ་གི་དེ་རིང་ཁར་ཚང་སེམས་ཅན་ཟིག་བཙོང་གོ་ཁ་ཡིན་ན་ར་བེ་ལི་ཡ་ར་ཤ་ད་སོ་གཉིས་གི་སྟེང་ང་ད་གཟོད་བཙོང་གོ་ལོ་བཞི་རེད། རེད་རེད། རྒྱལ་ཁབ་དང་གང་ཟིག་གི་རྒྱལ་ཁབ་གང་ཟིག་ག་དེ་ད་སོང་ན་ར་ལོ་བཞི་གཉིས་གི་དེ་གི་སེམས་ཅན་ཟིག་རེད་རེད། ཚུགས་ད་ད་གཟོད་འདེད་གོ་ནི་ཟིག་ཡོད་ནི་མ་རེད། དེ་ཁ་ཆི་ཟིག་ང་ཚོ་སྐྱེ་ཁམས་གི་ཏག་ཏག་རང་བྱུང་ཁམས་གི་ཁིར་ཀ་རྩྭ་ཆུ་དེ་ལ་བརྟེན་ནི་ཁིར་ཀ་རང་དབང་གི་ངོས་ཐད་ནས་འཚོ་གི་ཡོད། ད་དེ་ཡོང་དུས་ན་ད་དེའི་སྟེང་གི་ཆ་གི་ལ་མེད་ཐ་དྲག་ཡིན་མི་དགོས། ད་རུང་ཆི་ཟིག་གོ་ཅིག་གི་ད་སེམས་ཅན་གསོད་མི་ཉན་གི། ད་ཆི་ཟིག་གོ་ཅིག་དེའི་གི་ཆི་ཟིག་གོ་ཅིག་གི་ཆོས་ལུགས་གི་ལྟ་བ་དང་མཁྲེགས་འཛིན་འདྲ་འདྲ་ཟིག་ཡིན་ན་ར་ཡེ་ལ་མེད་ཚད་བརྒལ་བའི་སྟེང་གི་འདི་ཡི་ཚིག་གི་གཅིག་ནས་ད་མི་རིགས་གི་དཔལ་འབྱོར་གི་སྟེང་གོད་ཆག་ཆེན་པོ་ཡོང་གི། གཉིས་ནས་མི་རིགས་གི་རིག་གནས་གི་སྟེང་ར་གོད་ཆག་ཆེན་པོ་ཡོང་གི། རེད། དེ་ཡོང་དུས་ན་ད་ཆི་ཟིག་རེད་ཟེར་ན། ཨོ་ད་ངས་དེ་མོ་གི་ཐལ་དྲགས་མི་ཉན་གི། མ་དྲགས་མ་ཉན་དུས་ན་ཅིག་ཆི་ཟིག་རེད། ཅིག་རང་རང་གི་ན་རང་ཁྱོད་ཨ་རོ་སྡེ་བ་ཆ་ག་ཁྱོད་ལུས་ད་ལུས་ད་བ་གི་ཅང་མོ་དུས་ན་མ་ག་ཡིན་ད་མིན་ད་ཁྱོད་ཁྱེར་གི་ཉེ་ད་གི་ཅིག་ལས་ཀ་འདྲ་ཟིག་ལས་ལྟ་གོ། དེ་ཡོང་དུས་ན་ད་ངས་ཧ་ར་སྟིང་ད་ད་གོ་ད་བེད་མེད་རྒྱུ་དེ་རེད། ཅིག་ཡེ་ཟིག་ཆི་ཟིག་གོ་གནོན་ཤུགས་འདྲ་བོ་ཆེ་ས་བོ་དེ་རེད། ད་འདི་གི་ཅིག་ལས་ཐུབ་བསམ་དེ་རེད། རེད། འདི་གི་ཅིག་ལས་ན་ད་གི་ད་ལྷ་ཡི་རྟགས་མ་ཟེར་གོ་ནོ་འདི་ར། ཅིག་ཏིང་གུ་འདི་ཅིག་རྟགས་མ་ཟིག་ལས་གོ་གི། འདི་གི་ཅིག་ཡ་མཚན་ཟིག་ལས་གོ་གི་བསམ་རྒྱུ་དམིགས་ཡུལ་ད་རྩ་ནས་མ་རེད། ད་རང་ང་ཅིག་དཔེ་མཚོན་འདྲ་འདྲ་ཟིག་བཞག་ད་དབྱིབས་གི་འདི་མོ་ཟིག་ལས་ན་བ་གི་ཟིག་སྐྱབས་པོ་ད་གི་ང་ཆོས་ཆི་ཟིག་གོ་ཅིག་གོ་བ་འདི་ཞིབ་འཇུག་ཡིས་ད་གི་ད་གཟོད་རྒྱུས་ལོན་ཡིས་ད་གི་ད་རེ་རེ་ལོ་རེ་རེ་ད་ནོར་ནག་གི་ཀོ་བ་གི་ལས་ཐུབ་ཚད་འདྲ་རོ་ད་ཡར་ཇེ་མང་ཇེ་མང་ང་བཏང་ང་ཆི་ཟིག་གོ་རེད་རེད། དེར་གི་ལས་ཡོང་ནི་རེད། དེ་ཡོང་དུས་ན་ད་དེ་ཆི་ཟིག་གོ་ཅིག་མཐར་གི་དམིགས་ཡུལ་འདྲ་འདྲ་བོ་ད་རང་རང་གི་གཅིག་ནས་རང་རང་གི་བོ་ད་དཔལ་འབྱོར་རིག་པའི་གཞུང་ལུགས་ཟིག་ག་ཡག་པོ་ཟིག་འཇོག་ཐུབ། གཞུང་ལུགས་གི་ངོས་ཐད་ནས། གཉིས་ནས་ཁེ་ལས་རིག་པའི་རྣམ་གཞག་ཟིག་ད་རང་གི་ཁེ་ལས་ལས་ནུས་བརྒྱུད་རིམ་གི་ཁྲོད་ནས་རེད། ཆི་ཟིག་གོ་ད་མཉམ་གི་ན་གཞོན་ཚོ་ད་མཉམ་གི་དེ་མོ་གི་ལམ་ཕྱོགས་གསར་བ་ཟིག་སྙེག་རྒྱུ་འདི་གལ་ཆེ་གི་བསམ། དེ་མོ་ཟིག་ཡིན། རེད་རེད། ད་ཁྱེད་རང་གི་ལམ་ཁ་འདི་སྙེག་རྒྱུ་འདི་ཁི་གི་མཐུན་རྐྱེན་ཟིག་ན་འདྲ། རེད་རེད། དེ་ཁི་གི་སྦྱོར་བ་ན་འགྲོ་དུ་ཕྱོགས་གང་ཐུབ་གི་ད་ཁྱེད་རང་ང་ཤུགས་ཐེབས་ཀྱི། རེད་རེད། ཏག་ཏག་ཡིན་ན་ཡང་ད་གི་ཐང་གང་ཐུབ་ཅི་ཐུབ་གི་རང་གི་ལམ་ཁ་འདི་སྙེག་ནས་ད་ལོ་ཁ་ཤས་སོང་བ་ནས་དེ་མོ་ཟིག་ར། རེད་རེད། དེ་ཡིན་ད་ན་མིག་སྔར་ང་རང་གི་ཅིག་བོད་ཡིག་གི་ལམ་ཁ་འདི་ནས་ལོག་སོན་བྱུང་ནི་ཟིག་ད་ཁྱེད་རང་གི་བྲིས་ཡོད་ནོ་དཔལ་འབྱོར་བཀའ་གི་དང་འབྲེལ་བ་ཡོད་པའི་དཔེ་ཆ་འདི་གཅིག་གོ། དེ་ག་ཡིན་གྱི་ན་ཡང་ང་ཚོ་ལོ་ཙཱ་བྱས་ནས། རེད། ད་ཐད་ཀར་དུ་བརྩམས་ནི་མ་རེད། ད་ལོ་ཙཱ་བྱས་ནས་དེ་མོ་གི་ཡང་ང་ཚོ་དཔལ་འབྱོར་བཀའ་དང་འབྲེལ་བ་ནས་དཔེ་དེབ་གཉིས་མཐོང་ཐལ། དེ་མ་གཏོགས་ད་ང་ཚོ་བོད་རང་གི་ཅིག་མཁས་པ་ཟིག་ན་འདྲ་ཤེས་ཡོན་པའི་སྡེ་ཁག་འདིས་བྲིས་ནི་གི་བོད་ཡིག་གི་ལམ་ནས་བྲིས་ནི་གི་དཔལ་འབྱོར་བཀའ་དེ་མོ་ཅང་ད་སྔ་མ་རིག་ཐལ། གང་ལྟར་ཀྱང་ད་ང་ཚོ་བོད་གི་ཅིག་དཔལ་འབྱོར་གི་གཞུང་ལུགས་གི་འཕེལ་རྒྱས་ན་འགྲོ་སྐོར་ནི་ར། རེད་རེད། འདིའི་གནས་བབ་འདི་ཅི་འདྲ་ཟིག་རེད། དེ་ཁྱེད་རྒྱུས་ལོན་ཡོད་ཀྱི་རེད། ཡིན་ད་ཡིན། ད་དཔལ་འབྱོར་རིག་པ་ཟེར་གོ་དུས་ན་ཆི་ཟིག་གོ་ཅིག་ད་དེ་རིང་ཁ་རྩང་ད་ང་འདྲ་བ་ཟིག་མཚོན་ཁ་ཡིན་ན། སུ་བོད་གི་སྤྱི་ཚོགས་གི་ཁྲོམ་ར་གི་ནང་ན་ད་སྔ་མིག་སྔར་དཔལ་འབྱོར་རིག་པའི་གཞུང་ལུགས་གི་དཔེ་ཆ་འདྲ་བོ་དུ་ད་སྔ་ཅིག་ད་ང་རང་གི་གོ་ཚོད་ད་མྱོང་ཚོད་ཤེས་ཚོད་ད་རང་གི་བརྩམས་ནི་གི་བོད་ཡིག་གི་ནང་ན་དང་མཐོང་མ་མྱོང་ཟིག་རེད། དེ་གི་ཐ་ན་བསྒྱུར་ནོ་གི་ནང་ན་ར། ད་ཆི་ཟིག་གོ་ནི་ཅིག་དཔེ་ཆ་ཁ་ཤས་དེ་མོ་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་སྟེང་བསྒྱུར་ནི་ད་ཁྱོད་ཁ་ཤས་རེ་མཐོང་མྱོང་ནི་ཟེར་གི། དེ་བཞིན་དུ་ར་ཡིམ་སྐྱབས་ཟེར་ནི་ཟེར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ཟིག་གི་ད་ཆི་ཟིག་གོ་ནི་རེད་གོ། དེའི་སྐོར་མང་ང་ཟིག་བསྒྱུར་ཡོད་གི། རེད། ད་དངུལ་ལོར་རིག་པ་དཔལ་འབྱོར་རིག་པ་གི་རྣམ་གཞག་མང་ང་ཟིག་ཟེར་བསྒྱུར་ཡོད་གི། ད་ དེ་ཆོ་དེ་ཆི་ཟིག་རེད་ཟེར་ན་ཕལ་ཆེར་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ནང་གི་ཆི་ཟིག་གོ་ནོ་སྔ་ཤོས་འདྲ་བོ་དེ་ཡིན་གྱི་རེད། ད་འོན་ཀྱང་ད་དེ་བསྒྱུར་ནོ་དཔེར་ན་ར་ཡམ་སྐྱབས་དགེ་རྒན་ཆེན་མོ་ར་ཡམ་སྐྱབས་ལ་སོགས་པ་གི་བསྒྱུར་ནོ་འདི་དག་དེ་དཔལ་འབྱོར་རིག་པའི་གཞུང་ལུགས་དེ་དག་དེ་ངོ་མ་བོ་རེད། འོན་ཀྱང་དེ་ཧ་ན་བོད་ཀྱི་དེ་རིང་ཁ་རྩང་གི་སྤྱི་ཚོགས་ཀྱི་ནང་ཅིག་དཔལ་འབྱོར་རིག་པ་ཟེར་གོ་ནི་འདྲ་འདྲ་ཅིག་མང་ང་ཟིག་དེ་དཔལ་འབྱོར་རིག་པ་རེད་ཟེར་དུ་མ་རེད། དེ་ཞིག་གི་ཤེས་རྒྱུ་ག་ཅིག་དཔལ་འབྱོར་རིག་པ་དང་ཁེ་ལས་རིག་པ་གཉིས་ཀ་ཁ་ཁ་རེད། རེད་རེད། དཔལ་འབྱོར་རིག་པ་ཟེར་གོ་ནོ་དེ་ཆི་མོ་ཟིག་རེད་ཟེར་དུས་ན། དེ་ཁིར་ཀའི་དཔལ་འབྱོར་རིག་པའི་སྒྲོམ་གཞི་ཡོད་ནི་རེད། གཅིག་ནི་ད་1776་ལོ། ཨ་རམ་སི་མི་སི་གི་ད་ནི་གི་དབྱིན་ཇིའི་རྒྱལ་ཁབ་ཀྱི་ཡ་ཏང་སི་མི་སི་ཟེར་གི་རྒྱལ་ཁབ་ཀྱི་བཤད་ན། རེད་རེད། ཁོ་གི་དེ་གི་ནི་གི་ཆི་ཟིག་རེད། རྒྱལ་ཁབ་རྒྱུ་ནོར་གྱི་ངོ་བོ་དང་རྒྱུ་རྐྱེན་ལ་དཔྱད་པ་ཟེར་གི། རེད་རེད། རེད་གི། དེ་མོ་གི་ད། An Inquiry into the Nature and the Causes of the Wealth of Nations. ཁོ་གི་དེ་མོ་གི་དཔེ་ཆ་ཟིག་བརྩམས་ནི་རེད་ཡ། རེད་རེད། 1776་ལོ། འདི་ད་ཐོག་དང་པོ་གཞུང་ལུགས་རང་བཞིན་ཅན་སྒྲིག་གཞི་ཅན་གི་སྟེང་ནས་དཔལ་འབྱོར་རིག་པའི་ད་གཞུང་ལུགས་གི་མགོ་རྩོམ་ས་འདྲ་བོ་དེ་ལྟར། རེད། ད་ལོ་ངོ་200་གི་ཡར་ ལོ་ངོ་200་གི་ཡར་སྔོན། ཡང་ཁེ་ལས་རིག་པ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ད་entrepreneurship་ཟེར་གོ་ནོ། ཁེ་ལས་རིག་པ་འདི་ཡབ་ཆེན་ད་ཕལ་ཆེར་ཕི་ཊར་ཌ་ར་ཁར་དེ་ཟེར་ནི་རེད་མོ། རེད་རེད། ཕི་ཊར་ཌ་ར་ཁར་གི་ད་ཆི་ཟིག་རེད། དོ་དམ་རིག་པ་ཟེར་རྒྱུ་གི་དེ་གི་དཔེ་ཆ་དེ་མོ་བརྩམས་ནི་རེད། 管理学་ཟེར་གི། དེ་ཡོང་དུས་ན་ད་ཆི་ཟིག་རེད། སྤྱིར་གི་རྒྱུན་པར་གི་སྐལ་བ་ཁེ་ལས་རིག་པ་ཟེར་གོ་ནོ་དེ་བཤད་རྒྱུ་ཅིག་གི་ཟིག་རྩ་ནི་རེད་ད། ད་སྤྱིར་གི་ཏག་ཏག་གི་ཡེ་ཤ་ཟིག་བཤད་དགོས་ན་ད་གཉིས་ཀ་རྩ་ནི་མ་རེད་ད་ར། རེད་རེད། ཁེ་ལས་རིག་པ་ཟེར་རྒྱུ་དེ་སྟོབས་ཆེ་གི་བཤད་དུ་ཡོང་ན་དེ་མོ་གི་ཆི་ཟིག་གོ་ནོ་གི་ཅིག་དཔལ་འབྱོར་རིག་པ་འདྲ་འདྲའི་འདི་མོ་གི་སྒྲོམ་གཞི་ཚད་ལྡན་ཡིན་ནི། ཐ་ན་གཞུང་ལུགས་རེ་རེ་གི་སྟེང་ན་རྩིས་གི་རིག་པ་རྒྱ་དག་ཡོད་ནི། དེ་མོ་ཡིན་ནི་མ་རེད། ཁེ་ལས་རིག་པ་ཟེར་རྒྱུ་དེ་ཅིག་གི་ཆི་ཟིག་རེད་ཟེར། ཅིག་ཉམས་མྱོང་ད་བཟང་བཞི་ཡིན་ནི་ར། ཅིག་དོ་དམ་གི་ཕྱོགས་ད་ར་གཙོ་བོ་ཅིག་ཁྲོམ་ར་འདི་དབྱེ་ཞིབ་ཡེད་སྟངས་གི་སྐོར། ཁྲོམ་རེད་རེད། དེ་གི་དེའི་སྒྲིག་འཛུགས་དེ། ཁེ་ལས་གི་སྒྲིག་འཛུགས་དེ་དག་དེ་གཙོ་བོ་བཤད་དོན་དེ་མོ་ཟིན་ནི་རེད། དེ་ཡོང་དུས་ན་ད་དཔེར་ན་ད་བོད་གི་དཔལ་འབྱོར་རིག་པ་ཡོད་མཁན་ཡ་མེད་མཁན་ཡང་ན་གང་སྔ་ཤོས་རེད་འདི་གཙོ་བོ་ལྟ་དགོས་དུས་ན་ཆི་ཟིག་གོ། གཅིག་ནི་ཁོ་གི་དེའི་དཔེ་ཆ་དེ་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ནང་ཚང་དགོས་ནི་གི་ཆ་རྐྱེན་དེ་ཚང་གི་ཡ་མི་ཚང་གི། རེད་རེད། དེ་རེད་ཡ། དེ་ཡོང་དུས་ན་དཔེར་ན་ཀྲུང་གོ་རྒྱལ་ཁབ་ལྟ་བུ་ཟིག་མཚོན་ཁ་ཡིན་ན། དེ་ལྟ་བ་གཉིས་ཡོད་ནི་རེད། ལ་ལས་ཀྲུང་གོ་རྒྱལ་ཁབ་ཀྱི་དཔལ་འབྱོར་རིག་པའི་ཡབ་ཆེན་དུ། དཔལ་འབྱོར་རིག་པའི་ཡབ་ཆེན་དུ་གང་ངོས་འཛིན་གི་ཡོད་ནི་རེད་ཟེར་གི། སྔོན་པེ་ཅིན་སློབ་གྲྭ་ཆེན་མོ་གི་ཐོག་དང་པོའི་ཨ་ནི་གི་དེ་གི་སློབ་གཙོ། སྐུ་ཞབས་ཨ་ནི་གི་དེ་གི་ཡན་ཧྥུའུ་ཟེར་གོ་ནོ་དེ་ངོས་འཛིན་ནི་རེད། དེ་ཆི་རེད་ཟེར་ན་ཁོ་གི་1901་གི་ལོ་ཨ་རམ་སི་མི་ཐི་གི་རྒྱལ་ཁབ་རྒྱུ་ནོར་རྣམ་བཤད་འདི། ཆི་ཟིག་རེད་ཟེར་ན་ཐོག་དང་པོ་རྒྱ་ཡིག་གི་ནང་བསྒྱུར་ནི་རེད། རེད་རེད། བསྒྱུར་ནི་མི་ཚད་གི་དེའི་ཆི་ཟིག་གོ་ནོ་གཞུང་ལུགས་འདི་སི་ར་ཀྲུང་གོ་རྒྱལ་ཁབ་ནང་འདྲེན་ཡིན་ངོ་སྤྲོད་ཡིན་ནི་རེད། དེའི་རྒྱུ་མཚན་གི་མང་ང་ཟིག་གི་དེའི་ངོ་སྤྲོད་ཡིན་ནོ་དོ། ཨོ་ད་དེ་ནས་ནི་འགོ་བརྩམས་ཀྲུང་གོ་གི་དཔལ་འབྱོར་རིག་པ་ཟེར་གོ་ནོ་དོ་དེ་ནས་ཆི་ཟིག་གོ་དར་བའི་འགོ་བརྩམས་ནས་ཡིན་ན་ཆོག་གོ་ཟེར་གོ་ནི། རེད་རེད། གལ་ཏེ་དེ་བལྟས་ན་བོད་གི་དཔལ་འབྱོར་རིག་པ་འདི་དར་ནོ་དོ་ར་ཐོག་དང་པོ་ཆི་ཟིག་གོ་དཔལ་འབྱོར་རིག་པའི་གཞུང་ལུགས་དེ་སུས་བསྒྱུར་ཟིག་དེ་འདྲ་ར་ཡོད། ལ་ལས་ཨོ་དཔལ་འབྱོར་རིག་པའི་གཞུང་ལུགས་ཚུར་བསྒྱུར་ནོ་དེ། རང་གི་མི་རིགས་ཀྱི་དེ་གི་དཔལ་འབྱོར་རིག་པ་དར་ནོ་བརྩི་མི་ཐུབ་གི། དཔེར་ན་ཀྲུང་གོ་རྒྱལ་ཁབ་ཀྱི་དཔལ་འབྱོར་རིག་པ་དར་རྒྱུའི་འགོ་རྩོམ་ས་དེ་དག་དེ། ཡང་ན་རང་གི་དཔལ་འབྱོར་རིག་པའི་འགོ་རྩོམ་ས་དེ་དག་དེ་ཡན་ཧྥུའུ་བརྩིས་ན་མི་འགྲིག་གི། དེ་རྒྱུ་མཚན་དེ་བསྒྱུར་ནི་རེད། རེད་རེད། འོ་ན་ད་ཆི་ཟིག་བརྩི་དགོས་གི་ཟེར་ན་མ་ཡན་ཁྲུའུ་ཟེར་གོ་ནོ། དེ་ཡང་པེ་ཅིན་སློབ་གྲྭ་ཆེན་མོ་གི་སློབ་གཙོ་ཨང་གཉིས་མ་བོ་རེད། རེད་རེད། ཁོ་གི་1956་ལོ། 新人口学་ཟེར་གི། རེད། ད་ཆི་ཟིག་གོ་ནོ་ཨ་ནི་གི་དེ་མོ་གི་དཔེ་ཆ་ཟིག་བརྩམས་ཡོད་ནི། རེད། དེའི་ཡར་སྔོན་ན་ད་ཆི་ཟིག་གོ་ནོ་ར་གོ་སྐུ་ཞབས་མར་ས་སི་ཟེར་གི་ཟིག་གི་ད་དེ་གི་人口原理་ཟེར་གི་བརྩམས་ཡོད་ནི་རེད་ཡ། རེད་རེད། ད་ཨ་ནི་གི་མི་གྲངས་ཨ་ནི་གི་དེ་གི་ཆི་ཟིག་གོ་ནོ་གི་ཆི་ཟིག་གོ་ནོ་ར་ད་ཆོས་ཉིད་ཡང་ན་དེའི་གཏན་ཚིགས་རིག་པ་དེ་མོ་བཤད་དོ་ནི། དེའི་ནང་ང་ད་ཁིར་གི་ཆི་ཟིག་བཤད་ཁིར་གི་ཅིག་གི་ཡིད་སྐྱོ་བའི་རྣམ་པ་འདྲ་བསྟན་ནོ་ནི་མིའི་རིགས་དེ། རེད། ཆི་ཟིག་རེད་ཟེར་ཞོག་དུས་ན། མྱི་གི་ཁ་གྲངས་འདི་དག་དེ་ཆི་ཟིག་རེད། ལྡབ་འགྱུར་ལྡབ་འགྱུར་གི་ཡར་འཕར་འགྱོ་གི། འོན་ཀྱང་དངོས་ཟོག་གི་ཐོན་སྐྱེད་ཟེར་གོ་ནོ་དེ་ཁིར་ཀ་ལྡབ་འགྱུར་ཡེད་གི་མེད་གི། རིམ་པ་རིམ་པ་རིམ་པ་ཡར་ཡར་རྒྱས་འགྱོ་དགོས་རྒྱུ། དེའི་རྒྱུ་མཚན་གི་བར་ཚད་ཟིག་ཡག་དེ་ཡེད་གི། ད་ཆི་ཟིག་གོ་ནོ། མི་གྲངས་འདི་དག་དེ་ཆི་ཟིག་གོ་ནོ་ར་གོ་མི་གྲངས་གི་འཕེལ་རྒྱས་ཕྱོགས་འདི་དངོས་ཟོག་ཐོན་སྐྱེད་གི་ཁ་གྲངས་ལས་ཡོངས་སུ་བརྒལ་ར་ན་ར། ཕལ་ཆེར་མིའི་རིགས་དེ་མུ་གེ་གི་ཤི་དགོས་རྒྱུ་རེད་ཟེར་ད་དེ་མོ་གི་སྐད་ཆ་བཤད་དོ་ནི་རེད་ཡ། རེད་རེད། དེ་ཡོང་དུས་ན། ད་མ་ཡན་ཁྲུའུ་གི་ཐོག་དང་པོ་ཆི་ཟིག་རེད་ཟེར་ན། 新人口་ཨ་ནི་གི་学་ཟེར་གི་ཟིག་རེད་རེད། བརྩམས་ད་ད་ཨ་ནི་གི་མི་གྲངས་རིག་པ་གསར་བ་ཟེར་གི་འདི་མོ་ཟིག་བརྩམས་ད་ད་ཆི་ཟིག་རེད་ཟེར་ན། ཨོ་ད་གི་ཡང་ཀྲུང་གོ་རྒྱལ་ཁབ་འདི་དག་ཏུ་ཀྲུང་གོ་གསར་བ་དབུ་ཚུགས་ནས་ནི་ད་བར་དུ་བལྟས་ཡོང་ན། དེ་གི་མི་གྲངས་དེ་ཕལ་ཆེར་ཚོད་འཛིན་ཡིན་ན་ཅིག་ཧྲ་རྒྱུ་རེད་གོ་མ་གཏོགས་མི་གྲངས་དེ་ཚོད་འཛིན་ཡིན་མ་ཐུབ་ན་དེ་གི་ཆི་ཟིག་གོ་ནོར་གོ་ཡང་ཨ་ན་མ་ན་གི་ད་ལྟའི་ད་ཆི་ཟིག་གོ་ནོར་གོ་ཅིག་རྒྱལ་ཁབ་གི་དངོས་ཟོག་ཐོན་སྐྱེད་གི་ཆི་ཟིག་གོ་ནོར་གོ་ཅིག་འཕེལ་རྒྱས་གི་ཚད་ད་ར་ད་ལྟའི་མི་གྲངས་གི་ཚད་གཉིས་ཀ་བར་ར་དོ་མི་མཉམ་མ་ནི་ར་སྐད་ངན་པ་རྒྱུ་རེད་ཅེ་ན་ཁིར་གི་གཞུང་ལུགས་དེ་མོ་བསམ་གོ་ཁེ། དེའི་རྒྱུ་མཚན་གི་ལ་ལས་མ་ཡན་ཚུལ་དུ་ད་ཆི་ཟིག་གོ་ནོར་གོ་དཔལ་འབྱོར་རིག་པའི་གཞུང་ལུགས་དང་བསྟུན་པའི་སྒོ་ནས་ཁིར་གི་འདིའི་དཔེ་ཆ་དེ་བརྩམས་ནས་ནི་རྒྱུ་མཚན་གི་འདི་ཕལ་ཆེར་དེ་གི་དཔལ་འབྱོར་རིག་པའི་སྲོལ་གཏོད་པ་པོ་ལོག་ན་འགྲིག་གི་ཟེར་ཡོད་ནི་རེད། ད་གང་ལྟར་ཀྱང་ང་ཚོས་བོད་མི་རིགས་འདིའི་དཔལ་འབྱོར་རིག་པའི་གཞུང་ལུགས་འདི་ཡོད་མེད་ཟེར་གོ་དུས་ན་གཙོ་བོ་ཆི་ཟིག་དཔལ་འབྱོར་རིག་པའི་གཞུང་ལུགས་གི་སྒྲོམ་གཞི་ངོ་མ་བོ་ད་མཐུན་ནི་གི་དཔེ་ཆ་ཟིག་ཡོད་གི། དེ་ལྟ་རྒྱུ་གལ་ཆེན་རེད། རེད་རེད་རེད། ད་འདི་ཁྱེད་རང་གི་དཔེ་ཆ་འདིའི་ནང་ང་བལྟས་ནས་ཡོང་ན། ད་དཀར་ཆག་གི་ནང་དུ་ན་དཔལ་འབྱོར། རགས་པའི་དཔལ་འབྱོར་རིག་པ་ཟེར་རྒྱུ་ཟིག་ར་ཕྲ་བའི་དཔལ་འབྱོར་རིག་པ་ཟེར་རྒྱུ་ཟིག་གཉིས་ཀ་བཀར་ཡོད་ཀ། ཡོད་གི་ཡོད་གི། དེའི་རྒྱུ་མཚན་དུ་ག་བ་ཡོད་པ་དེ་ཆི་ཡིན་ཟེར་གོ་ནི་རེད། ད་དེ་མོ་ཟིག་རེད་ཡ། དཔལ་འབྱོར་རིག་པ་ཟེར་གོ་དུས་ན། དཔལ་འབྱོར་རིག་པ་ལ་ནང་དོན་རྣམ་པ་གསུམ་ཡོད་ནི་རེད་ད། ཡོད་རེད། གཅིག་ནི་ཕྲ་བའི་དཔལ་འབྱོར་རིག་པ། གཉིས་ནི་རགས་པའི་དཔལ་འབྱོར་རིག་པ། གསུམ་ནི་ཐབས་བཀོད་རིག་པ་ཟེར་རྒྱུ་ཟིག་རེད། ད་གསུམ་ཡོད་ནི་རེད། དེ་ཡོང་ན་ད་ཕྲ་བའི་དཔལ་འབྱོར་རིག་པ་འདི་ཆི་ཟིག་གོ་ཐོག་དང་པོ་གང་ནས་འགོ་བརྩམས་པ་བཤད་དགོས་ནི་ད་དེ། ད་ཡ་ཏང་ཧྲི་མི་སི། ཨ་རམ་ཧྲི་མི་སི་དེ་ནས་བཤད་དགོས་ནི་རེད། ད་ཁོ་རྒྱུ་མཚན་ཕྲ་བའི་དཔལ་འབྱོར་རིག་པ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན་གཙོ་བོ་དེ་མི་དམངས་ད་གི་ཆི་ཟིག་གོ་རྒྱུན་པར་གི་མི་སྒེར་རེ་རེ་གི་ད་ཆི་ཟིག་གོ་དཔལ་འབྱོར་རིག་པའི་ཁིར་གི་རྩ་དོན་དེ་འདི་མོ་ཟིག་ཡིན་ནི་རེད། མི་རྣམས་ཀྱི་འདོད་པ་ནི་ཚད་མེད་པ་དང་། རེད། དེ་གི་ཐོན་ཁུངས་ནི་ཚད་ཡོད་པ་ཞིག་ཡིན་ནི་རྒྱུ་མཚན་གི་ཇི་ལྟར་ཚད་ཡོད་པའི་ཐོན་ཁུངས་འདི་ཆེས་ལེགས་པའི་སྒོ་ནས་མི་རྣམས་ཀྱི་འདོད་པ་སྐོང་ཐུབ་གི། རེད་རེད་རེད། དེ་ལ་ཞིབ་འཇུག་བྱེད་པའི་རིག་པ་དེ་དཔལ་འབྱོར་རིག་པའི་རིག་པ་ཡིན་ཟེར་ནི་རེད་མོ། The study of the allocation of scarce resources ཟེར་དུས་ན་དཔལ་འབྱོར་རིག་པའི་ད་ཆི་ཟིག་གོ་ཌེ་ཧྥིན་འདིའི་མཚན་གཞི་དེ་དེ་རིགས་འཇོག་ནི་རེད། རེད་རེད། དེ་ཡོང་དུས་ན་ད་ཆི་ཟིག་རེད་ཟེར་ན། འོ་ད། འོ་ན་ད་དེ་ད་དེ་རྒྱལ་ཁབ་ཟིག་གི་ངོས་ཐད་ནས་ཡང་བཤད་ན་ཡང་ཐོན་ཁུངས་ནི་དཀོན་པོ་རེད། རེད་རེད། མི་རྣམས་ཀྱི་འདོད་པ་ནི་ཚད་མེད་པ་རེད། དེ་ཆི་རིགས་རྒྱལ་ཁབ་ཀྱི་ངོས་ཐད་ནས་ཆི་རིགས་ཐོན་ཁུངས་དེ་ཚད་ཡོད་ཀྱི་ཐོན་ཁུངས་དེ་བགོ་བཤའ་རྒྱག་གི་དེ་ཆི་ཟིག་གོ་ནོར་ཆེ་ཕྱོགས་ཀྱི་རགས་པའི་དཔལ་འབྱོར་རིག་པ་གི་ཁིར་གི་ཆི་ཟིག་གོ་ནོར་འདི་གཙོ་བོ་རེད། རེད། ཕྲ་བའི་དཔལ་འབྱོར་རིག་པ་དེ་ཆི་ཟིག་རེད་ཟེར་ན། འོ་ད་མི་སྒེར་རེ་རེ་གི་རང་གི་ཚད་ཡོད་པའི་ཐོན་ཁུངས་དེ་རང་གི་ངོས་ཐད་ནས་ཆི་རིགས་ཡིན་ན་ར་ད་གཟོད་ཆི་ཟིག་གོ་ནོར་བཀོད་སྒྲིག་བྱ་དགོས། བཀོད་སྒྲིག་ཡེད་དགོས་གི་དེ་ཆི་ཟིག་རེད་ཟེར་ན། ཕྲ་བའི་དཔལ་འབྱོར་རིག་པ་གི་དོན་སྙིང་གཙོ་བོ། ད་ཨ་རམ་སི་མི་སི་གི་གཞུང་ལུགས་དེ་ནས་འགོ་བརྩམས་ད་དུ་ད་ནུབ་ཕྱོགས་རྒྱལ་ཁབ་གི་དཔལ་འབྱོར་འདི་དག་དེ་ཆེས་ཆེར་འཕེལ་རྒྱས་སུ་འགྲོ་བའི་རྒྱུ་རྐྱེན་གང་ཁོང་འདྲ་བོ་དག་གཏུག་ནི་རེད་ཟེར་གི། ད་ཨ་རམ་སི་མི་སི་གཏུག་ནི་རེད་ཡ། ད་དེ་ཆི་རེད་ཟེར་ན་ཁོ་གི་ཟེར་རྒྱུ་ཡིན་ཟེར་གི། འོ་ད་དཔལ་འབྱོར་ཟེར་གོ་ནོ་དཔལ་འབྱོར་གི་འཕེལ་རྒྱས་ཟེར་གོ་ནོ་འདི་གཙོ་བོ་ཚོང་ལས་ཡར་རྒྱས་འགྱོ་དགོས་རྒྱུ་ཟེར། རེད། ཚོང་ལས་ཡར་རྒྱས་འགྱོ་རྒྱུ་འདི་ཆེས་བཟང་ཤོས་དེ་ཆི་ཟིག་རེད་ཟེར། མི་རྣམས་རང་དབང་བྱིན། དེ་གི་མི་རྣམས་རང་རང་གི་ནང་ནས་ཚོང་འདྲ་བོ་དེ་རྒྱག་སྐབས་ཅིག་ཁུར་ཆ་གི་དགོས་མཁོ་ནང་ལྟར་གི་ཚོང་འདྲ་བོ་བརྒྱབ། རིན་གོང་བརྒྱབ། དེ་གི་ཆི་ཟིག་གོ་ནོར་གི་དངོས་ཟོག་ཆི་ཟིག་ཐོན་སྐྱེད་ཡེད་ནི། དེ་རིན་གོང་ཆི་ཟིག་རྒྱག་ནི། དེ་ཁུར་ག་མི་རྣམས་གི་རང་དབང་གི་སོ་སོའི་ཁུར་ག་སྐྱབས་བཅོལ་ད་བལྟས་ནི་ནི་ར་ཁུར་ག་བསྐྱར་བཞག་ཚིག་གི་བ་གི། དེ་བཞག་ཚིག་གི་རང་བཞིན་གི་ཆི་ཟིག་རེད་ཟེར་བཞག་དུས་ན། དངོས་ཟོག་ཟིག་གི་རིན་གོང་མཐོ་ཁྱེར་འོང་དུས་ན། དངོས་ཟོག་ཟིག་གི་རིན་གོང་མཐོ་ཁྱེར་འོང་དུས་ན་ཆི་ཟིག་རེད་ཟེར་དུས་ན། ཨོ་དེ་གི་མྱི་མང་ང་ཟིག་གི་ཨོ་དེ་གི་གོང་ཁུག་གི་ཡ་བསམ་ཐོན་སྐྱེད་བྱེད་བྱེད། རེད་རེད། དངོས་ཟོག་ཟིག་གི་ཐོན་སྐྱེད་བྱེད་བྱེད་ད་བ་སོང་དུས་ན་རང་ཞིག་གི་ཆི་ཟིག་རེད་ཟེར། དངོས་ཟོག་ཞིག་གི་རིན་གོང་མཐོ་གི་མཐོ་གི་དངོས་ཟོག་དེ་ཉོ་ནི་གི་འཛད་སྤྱོད་པ་ཇེ་ཉུང་ཇེ་ཉུང་རེད། རེད་རེད། དེ་རེད་ཡ། རེད་རེད། དེ་ཡོང་དུས་ན་ཆི་ཟིག་རེད་ཟེར། ཡང་རང་ཞིག་གི་བར་ཚད་ཟེར། དངོས་ཟོག་ལྷག་མ་མང་ང་ཟིག་བ་དེ་བ་ཡོང་གི། དངོས་ཟོག་ལྷག་མ་དེ་བ་ཡོང་དུས་ཆི་དགོས་གི། རང་ཞིག་གི་དངོས་ཟོག་དེ་ཚོང་རྒྱུ་ཆེད་གི་རིན་གོང་ཁུར་གི་རང་ཞིག་གི་མ་ཧ་མ་གི། རེད་རེད། ཡང་རིན་གོང་དེ་མ་རག་མ་གི་མ་གི་ཆི་ཟིག་རེད། མྱི་མང་ང་ཟིག་གི་བ་ད་དེ་ཅིག་ག་ཚོང་མེད་གི་མི་ལས་ད་དེ་ཚོང་དེ་མི་རྒྱག་ཟེར་གི་མོ། རེད། དེ་ཡོང་དུས་ན་ཡང་དེའི་ནང་གི་མྱི་མང་ང་ཟིག་གི་དེ་ཚོང་དེ་བྱེད་མི་ཡོང་དུས་ན་དེ་དངོས་ཟོག་དེ་ཐོན་སྐྱེད་ཡེད་རྒྱུ་ཁ་གྲངས་ཇེ་ཉུང་བ་རྒྱུ། རེད། ཡང་ཇེ་ཉུང་ང་སོང་ན་ར་མྱི་མང་ང་ཟིག་གི་དགོས་མཁོ་གི་གོང་འགྲོ་མ་ཐུབ་བ། རེད་རེད། ཆི་ཟིག་དགོས་མཁོ་དེ་འདོན་སྤྲོད་གི་རག་གི་ཡན་ན་བ་སོང་ཚིག་གི་ཡང་ཆེ་གི་མྱི་མང་གི་དངོས་ཟོག་དེ་འཐེན་རྒྱང་ཡེད་གི་མོ། ཐོབ་རྩོད་ཡེད་ག། རེད་རེད། ད་ཐོབ་རྩོད་ཡོང་དུས་ཡང་ཆེ་གི་རང་ཞིག་གི་རིན་གོང་ཇེ་ཆེ་བ་རྒྱུ། དེ་མོ་གི་ཁུར་ག་ཁྱོད་གཉིས་ཀི་ཧ་ར་མི་རིག་རུང་ར། དེ་མོ་གི་ད་དེ་མོ་གི་མི་མངོན་པའི་ལག་པ་ཟིག་གི་ཆི་ཟིག་རེད། རང་ཞིག་གི་དགོས་མཁོ་དང་འདོན་སྤྲོད་གི་འབྲེལ་བ་དེ་ཅི་ཐུབ་གི་སྙོམས་སྒྲིག། རེད་རེད། སྙོམས་སྒྲིག་ཅན་གི་ལམ་མ་ཁིར་གི་ཆི་ཟིག་གོ་ནོར་གོ་སྐྱོད་རྒྱུ་དེ་ཁིར་གི་རང་ཤུགས་གི་ཆོས་ཉིད་འདྲ་ཟིག་གྲུབ་བསྡད་གི། དེ་ཆོས་ཉིད་དེ་ཆི་ཟིག་གི་གྲུབ་བསྡད་གི་དེ་མཐར་དེ་ཡོང་ན། དེའི་དེ་མི་མངོན་པའི་འདི་མོ་གི་ནུས་ཤུགས་ཟིག་གི། དེ་ཁིར་གི་ཨ་ཌམ་སི་མི་ཐི་གི་མི་མངོན་པའི་ལག་པ་ཟེར་ནི་རེད་མོ། རེད་རེད། Invisible hand། མི་མངོན་པའི་ལག་པ་ཟིག་གི་དོ། ཨ་ནི་གི་བཀོད་སྒྲིག་འདྲ་བོ། བཀོད་སྒྲིག་འདྲ་བོ། དེའི་མི་མངོན་པའི་ལག་པ་དེ་མཐར་གཏུགས་ཡོང་ན་གང་རེད་བཞག་དུས་ན། ཧ་ར་ཐད་ཀར་གི་བཤད་དང་ན་རིན་གོང་རེད། རེད་རེད། ཁྲོམ་ར་གི་ནང་གི་རིན་གོང་རེད། ད་རུང་དེ་ལས་ལྷག་པ་ཧ་ར་དེ་ད་སོང་ན་མི་རྣམས་ཀྱི་རང་འདོད་གི་བསམ་བློ་དེ་རེད། རེད་རེད། རང་གི་འདོད་པའི་ཆེད་དུ་བྱ་ལས་བསམ་རྒྱུ་དེའི་གཙོ་བོ་བྱ་བ་དེ་གི་མཐར་ཆི་ཟིག་རེད། སྤྱི་ཚོགས་སྤྱི་ཡོངས་གི་ཁིར་གི་ཆི་ཟིག་གོ་ནོར་གོ་དཔལ་འབྱོར་གི་སྒྲིག་གཞི་འདི་མ་ཁ་བཀོད་སྒྲིག་ཡེད་བསྡད་གི། དེ་ཕྲ་བའི་དཔལ་འབྱོར་རིག་པའི་རྣམ་གཞག་གཙོ་བོ་དེ་ལོག་སོང་། དེ་ལོག་སོང་ན་ན། ད་1929གི་ལོ་ནས་1933གི་བར་དེ་ཆི་ཟིག་རེད་ཟེར་ན། ད་ཨ་མི་རི་ཀ་གི་གཙོ་ཡི་ད་དུ་འཛམ་གླིང་ང་ཆི་ཟིག་དཔལ་འབྱོར་གི་ཉེན་ཁ་ཆེ་པོ་ཐོན། ད་དཔལ་འབྱོར་གི་ཉེན་ཁ་ཆེ་པོ་ཐོན་དུས་ད་ནུབ་ཕྱོགས་གི་རྒྱལ་ཁབ་གི་མྱི་མང་བོ་ཟིག་ཤི་གི་ཚར་སོང་ད། རེད་རེད། ད་ཨ་ཌམ་སི་མི་ཐི་ཕལ་ཆེར་འགྲིག་མེད་ཁ། ད་ཁན་ཚད་དུ་འགྲིག་ད་གི་བསམ་པ་དེར་གི་ཡོང་ནི་རེད། ཁྲོམ་ར་དུ་ཐམས་ཅད་ཁིར་གི་ཁིར་ག་དེར་གི་ནི་ར། རེད། ཆི་ཟིག་གོ་ནོར་གོ་དགོས་མཁོ་དང་འདོན་སྤྲོད་གཉིས་ཀ་ཁིར་གི་ཁིར་གི་བཏང་སྙོམས་མི་དེར་གི་བུད་འགྱོ་ཐ། ཁིར་གི་ཁྲོམ་རའི་ནུས་པ་རང་སྤྱི་འདོམས་གི་ནུས་པ་དེ་མོ་བཟོ་ཐ། ད་དེའི་ནུས་པ་དེ་མ་འོ། མེད་ཁ་ཟིག་ནི། དེ་ཆེ་ན་ཡོང་དུས་ན་ད། ད་ཆི་ཟིག་རེད་ན། ད་ད་ལྟའི་དེ་ཁྲོམ་རའི་རྒྱུན་པར་གི་སྐབས་ཁྲོམ་རའི་ནུས་པ་དེ་ཁིར་ག་རང་གི་རང་སླར་གསོ་ཡེད་རྒྱུ་གི་ནུས་པ་དེ་ཡོད་ནི་རེད། ད་དཔེར་ན་ཁྱེད་ཆོས་དེ་ཟེར་ན་གླང་ཀོ་ཟེར། རེད་རེད། གླང་ཀོ་ཟིག་དཔེར་ན་ཁྱོད་འདིར་གི་འཐེན་ན་ཅི་གེ་འཐེན་ན་ཧ་ར་ངག་བཞག་རུང་འོ་འགྱོ་ག། རེད་རེད། ཁིར་ག་སླར་ཧ་ར་སླར་གསོ་འདྲ་བོ་འཇོག་ག། འོན་ཀྱང་ཁྱོད་འཐེན་རྒྱུ་དེ་ཁིར་གི་ད་ལྟའི་འཐེན་ཤུགས་གི་ནུས་པ་ལས་ཚད་དུ་བརྒལ་སོང་ཟིག་གི་ནུས་པ་ཤོར་འགྱོ་ག། རེད་རེད། འོ་ད་དེ་ལྟ་བུ་རེད། ཆི་ཟིག་རེད་ཟེར་བཞག་དུས་ན། དངོས་ཟོག་གི། ད་ཐམ་གི་ཟེར་གོ་ནོ་དངོས་ཟོག་ཞིག་གི་རིན་གོང་མར་ར་ཇེ་དམའ་སོང་གི་སོང་གི། ད་དངོས་ཟོག་དེ་གི་འདོན་སྤྲོད་ཡེད་ནོ་དེ་ཇེ་ཉུང་བ་སོང་ནི་རེད། རེད། དངོས་ཟོག་དེ་གི་འདོན་སྤྲོད་ཡེད་ནོ་དེ་ཇེ་ཉུང་བ་བུད་པ་དང་མཉམ་དུ་ཆི་ཟིག་བཞག་ནི་རེད་ཟེར་ན། མྱི་མང་ང་ཟིག་གི་ལག་གི་ལས་ཀ་ཤོར་སོང་ནི་རེད། དེ་ཇེ་རེད། འོ་ད་སྔ་ན་ཁེ་ལས་མང་ང་ཟིག་ཡོད་གི། མང་ང་དངོས་ཟོག་མང་ང་དེ་འདོན་སྤྲོད་ཡེད་ཚིག་གི་བ་གི་རིན་གོང་ཁུག་གི། འོ་ན་དེ་ཆི་ཟིག་དགོས་གི། གླ་བ་དགོས་གི་མོ། ལས་ཀ་བ་དགོས་གི་མོ། འོ་ལས་ཀ་བ་དགོས་དུས་ལས་ཀ་བ་དེ་གླ་ཕོགས་བྱིན་ཚིག་གི། གླ་ཕོགས་གི་ཡང་སོང་འཛད་སྤྱོད་ཡེད་གོ་ཁ། ད་བར་ཚད་ཆི་ཟིག་དོན་དག་བ་ཡོང་ནི་རེད་ཟེར་གི། ད་དངོས་ཟོག་གི་རིན་གོང་མ་ཁུག་ཁེ་ལས་ཆ་གི་སྒོ་རྒྱག་རྒྱུ་ཇེ་མང་སོང་། ཁེ་ལས་ཆ་གི་སྒོ་རྒྱག་རྒྱུ་ཇེ་མང་སོང་། ཐོན་སྐྱེད་ཡེད་ནི་མེད་གི། ཐོན་སྐྱེད་མེད་དུས་གླ་བ་མི་དགོས་གི། གླ་བ་མེད་དུས་གླ་ཕོགས་མེད་གི། གླ་ཕོགས་མེད་དུས་ཆི་ཟིག་རེད། འཛད་སྤྱོད་གི་ནུས་པ་དེ་རང་ཤུགས་ཤོར་སོང་། རེད། དེ་ཡིན་ན་ད་ཐམ་གི་དེ་སླར་གསོ་གི་ནུས་པ་དེ་ཤོར་སོང་ནི་རེད། སླར་གསོ་གི་ནུས་པ་དེ་ཤོར་སོང་དུས་ན། ད་ཆི་ཟིག་རེད་ཟེར་ན། དེ་དཔལ་འབྱོར་ར་ལོ་རྒྱག་མི་ད་གོད་ཆག་ཡོང་། རེད། ད་ལོ་རྒྱག་གོད་ཆག་བ་ཡོང་དུས་ན། ད་ཆི་ཟིག་རེད། རྒྱལ་ཁབ་ཀྱི་ཆེ་དགུ་མ་བཤད་ད་དོ་ནི་སྐབས་སུ། ཁ་ཡིན་སི་ཟེར་གྱི་སི། ཁ་ཡིན་སི་ཟེར་ནི་ད་ཡིན་རྒྱུ་ཁ་ཡིན་སི་ཟེར་ནི། རེད། དེ་ད་ཆི་ཟིག་རེད་ཟེར་ན། ཨོ་ཁོ་གོ་བ་ཡོད་གི། ཁོ་གོ་བ་ཡོད་གི། ཆི་ཟིག་རེད། ད་ཁ་ཡིན་སི་གི་དཔེ་ཆ་ཟིག་ཡ་མཚན་གི་རྒྱག་ཅན་དུ་བརྩམས་མོ། དེ་དཔེ་ཆ་དེ་General Theory of Employment, Interest and Money ཡིན་རྒྱུ་ཆི་ཟེར་གོ་ནི། ད་ནི་གི། 就业、利息、货币通论 ཟེར་ནི་རེད། ད་ལས་ཞུགས་དང་། སྐྱེད་ཀ། སྒོར་མོའི་རྣམ་བཤད་ཟེར་ནི་རེད། རེད་རེད། དེ་བཤད་དེའི་ནང་ད་གཙོ་བོ་ཆི་ཟིག་བཤད་དོ་ནི་རེད། དེ་ལྟ་བུའི་དཔལ་འབྱོར་གི་གོད་ཆག་དེ་མ་ཁ་རིང་ན་ལོ་8། ཐུང་ན་ལོ་གཉིས་གི་དེ་གི་20 30། དེ་ལས་ཐུང་ན་ལོ་10་ཁ་གི་ནང་ཧ་གི་མ་ཡོང་ས་མི་འཇོག་གི་ཟེར་ནི་རེད། རེད་རེད། ད་经济周期 ཟེར་གོ་ནོ་ད་དེ་ནས་ཡོང་ནི་རེད། ཁ་ཡིན་ཟེར་གི་དེ་ཆི་རེད་ཡོང་དུས་ན་ད་ཁིར་གི་རྒྱུ་རྐྱེན་སྣ་ཁ་གསུམ་བཤད་དོ་ནི་རེད། ཆི་ཟིག་རེད་ཟེར་དུས། གཅིག་ནི། མྱི་སུ་ཟིག་ཡིན་རུང་ཁིར་ཀ་སྒོར་མོ་ཆི་མོ་ཡོད་རུང་ར། ཁིར་ཀ་སྒོར་མོ་ཡོད་གི་ཡོད་གི། ཁིར་ཀ་མཐའ་ཁིར་ཀ་ཉོ་རྒྱུ་དེ་ཁ་གྲངས་དེ་དེ་མོ་ཇེ་མང་ཇེ་མང་འགྱོ་ནི་དེ་མོ་ཟིག་མ་རེད། རེད་རེད། ད་ཚད་ཟིག་ག་ཐོན་འཇོག་དུས་དཔེར་ན་ཁྱོད་ཧ་ཅང་གི་ད་སྒོར་མོ་དུང་ཕྱུར་ཅན་གི་མྱི་ཟིག་ཡིན་འཇོག་ན། ད་ཁིར་ཀ་བར་ཚད་ཟིག་ཁྱོད་སྒོ་རྒྱུན་ཁང་ང་རླངས་འཁོར་ཚང་མ་ཡོད་གི། ད་ཚད་ཐོན་དུས་ད་ཁྱོད་འཛད་སྤྱོད་ཀྱི་མ་རེད་ད། རེད་རེད། རྒྱུན་ལྡན་གི་དེ་ཡོང་དུས་ཁྱོད་སྒོར་མོ་ད་ཉར་རྒྱུ་ཇེ་མང་རེད། འདི་རྒྱུ་མཚན་ཆི་ཟིག་རེད་ཟེར་དུས། ཁྱོད་དངོས་ཟོག་ཁྱོད་སྒོར་མོ་ཡོད་གི་ཡོད་གི། ཡང་ན་དངོས་ཟོག་ཡོད་གི་ཡོད་གི། དེ་ཟེར་ན་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ནང་གི་འདི་བདེན་པ། དཔལ་འབྱོར་རིག་པའི་བདེན་པ་10་གི་ནང་གི་སྐད་ཆ་ཞིག་རེད། ཆི་ཟིག་རེད་ཟེར་ན། ཁྱེད་རང་ལ་དངོས་ཟོག་ཞིག་ཐོབ་པའི་ཁ་གྲངས་ཇེ་མང་དུ་སོང་བ་དང་མཉམ་དུ། མཐར་ཇེ་མང་སུ་འགྲོ་བའི་ཁ་གྲངས་རེ་རེའི་ཕྱིར་ཁྱེད་ལ་སྟེར་བའི་ཡིད་ཚིམ་པའི་ཚད་དུ། ཡིད་ཚིམ་སྟེར་བའི་ནུས་པ་དེ་ཡང་ན་ཕན་ནུས་དེ་ཇེ་ཞན་ཇེ་ཞན་རེད། ཇེ་ཆུང་ཇེ་ཆུང་རེད། གཉིས་པ་མ་བོ་ཆི་ཟིག་རེད། ཨོ་མི་མང་གི་དེ་ཟིག་ཡོད་ནི་རེད། ད་ཨ་ནི་གི་མ་རྩའི་མཐའ་མའི་ཁེ་སྤོགས་ཡང་ཆི་ཟིག་ཇེ་ཞན་རེད། ཆི་ཟིག་རེད། དཔེར་ན་ཁྱོད་ནི་གི་སྒོར་མོ་དེ་ནི་གི་100ཐམ་པ་གི་དཔེར་ན་དངོས་ཟོག་ཟིག་ཐོན་སྐྱེད་ཡིན་ན། མ་རྩ་100ཐམ་པ་བཏང་ད་དེ་དངོས་ཟོག་ཐོན་སྐྱེད་ཡིན་ན་ཁྱོད་དཔེར་ན་སྒོར་མོ་10ཐམ་པ་ཁེ་སྤོགས་ལོན་ག་ཅི། རེད། དེ་གི་ཡང་ཁྱོད་ཤེས་ཟེར། འོ་སྒོར་མོ་200ནི་གི་དེ་གི་ཧ་ད་ད་ཁྱོད་ནི་གི་ཡང་ཐོན་སྐྱེད་ག་ཅི། སྒོར་མོ་20ཁྱོད་ཡོད་ག་ཅི། འོ་ཁྱོད་ཤེས་ཟེར་དེ་ཁོ་ཡར་ཡར་རྒྱས་བུད་སོང་འོ་ཁོ་མོ་ཐ་ན་བརྒྱ་ཆ་30ཡོད་ག་ཅི། འོན་ཀྱང་ཁྱོད་དེ་ཡི་གི་ཡི་གི་ཡར་སྒོར་མོ་ཚད་ཅིག་ཐོན་རྒྱུ་བཟོ་ནི་རེད། སྒོར་མོ་1000ང་ཐོན་དུས་ན། ཁྱོད་ཤེས་ཧ་ཟིག་གོ་དུས་ན་ད་སྒོར་མོ་1000གི་བརྒྱ་ཆ་གི་10ཐམ་པ་གི་ཁེ་སྤོགས་སྒོར་མོ་100ཐམ་པ་དེ་ལོན་གོ་ནི་མ་རེད། ཐམ་སྒོར་མོ་100ཐམ་པའི་བརྒྱ་ཆ་གི་10ཐམ་པ་ཁེ་སྤོགས་ལོན་གི། ད་སྒོར་མོ་100ཐམ་སྒོར་མོ་1000ཧུད་དུས་ན་ཁྱོད་སྒོར་མོ་100ཐམ་པ་ཁེ་སྤོགས་མེད་གི། སྒོར་མོ་90། ད་སྒོར་མོ་2000གཉིས་ག་ཅི་ད་80། ཡོད་རེད། ཆི་ཟིག་རེད་ཟེར་དེ་བརྒྱ་ཆ་འགྲོ་དེ་ཇེ་ཉུང་ཇེ་ཉུང་། དངོས་ཟོག་ཟིག་གི་ཆི་ཟིག་རེད་ཟེར་ན་མ་རྩ་དེ་དོག་དེ་ཡར་ར་བཏང་གི་ཁིར་གི་ཚད་ཟིག་ཐོན་འཇོག་དུས་ན་ནི་ད་དེ་མ་རྩ་དེའི་ཁེ་སྤོགས་སྐྱེད་རྒྱུའི་ནུས་པ་དེ་ཇེ་ཞན་ན་བུད་འཇོག་ཟེར། དེ་རེད། གསུམ་པ་མ་འོ་ད་ཆི་ཟིག་རེད་ཟེར་བཞག་དུས་ན། འོ་དེ་གི་མི་མང་དེ་ཆི་ཟིག་རེད་ཟེར་རྒྱུན་པར་གི་སྐད་པ་སྒོར་མོ་ཡིན་ཚིག་གི་སྔར་གི་བསམ་དུ་ཆི་ཟིག་ཉིན་ན་བ་གི། འོན་ཀྱང་ཁྱོད་དུ་དངོས་ཟོག་ཟིག་ཡག་ཞིག་བརྗེས་ཡག་ཚིག་གི་ནི་དེ་ལྟ་ཚིག་གི་སྒོར་མོ་ལོག་དགོས་ན་སྐད་ངར་ཟིག་ཡོད་ཁ། དེ་རྒྱུ་མཚན་གི་མི་མང་ཆེ་བ་དེ་ཆི་ཟིག་རེད། དེ་གི་དེ་ཉེན་ཁ་དེ་དོག་དེ་བརྒྱུད་རྒྱུ་མི་དགའ་སྒོར་མོ་ཡོད་ཞོག་འདུག་གི་དགའ་གི། དེའི་ཆ་རྐྱེན་གསུམ་པོ་དེ་རྒྱུ་མཚན་གི་ཆི་ཟིག་རེད། ནམ་ཟིག་ཡིན་ན་སྤྱི་ཚོགས་གི་སྟེང་གི་ཆི་ཟིག་སྒོར་མོ་དེ་དོག་དེ་ཉར་ཚགས་ཡིན་འདུག་རྒྱུ་གི། དེའི་དེ་དོག་དེ་འཛད་སྤྱོད་ཡེད་རྒྱུ་ཁ་གྲངས་གི་རག་གི་ཇེ་མང་ཇེ་མང་ཡིན་ནི་རྒྱུ་མཚན་གི་ཆི་ཟིག་འོ་བརྒྱ་ཆ་100གི་དཔལ་འབྱོར་དེ་ཉེན་ཁ་ཡོང་གི། ད་ཉེན་ཁ་ཡོང་དུས་སུས་སྐྱོབ་དགོས་གི། ད་དེ་སྐྱོབ་ཚུལ་གི་ཐབས་ལམ་དེ་གང་ན་ཡོད་གི་ཟེར་བཞག་ན། འོ་ཡིན་ད་མིན་ད་སྔ་ཡིན་ཚིག་གི་སྲིད་གཞུང་ང་བརྟེན་མི་དགོས། ཡིན་ད་མིན་ད་དེ་གི་ཁྲོམ་ར་རང་གི་ནུས་པ་ལ་བརྟེན་དགོས། འཛད་སྤྱོད་པ་དང་འདོན་སྤྲོད་པ་གཉིས་ཀྱི་ཁུར་གཉིས་ཀྱི་བར་གི་དགོས་མཁོ་ལ་བརྟེན་ནས་འབྲེལ་བ་དེ་ལ་ཡོང་དགོས། ད་ཆི་ཟིག་རེད། འོ་དེ་བརྟེན་ན་མ་གི། རེད། ད་དེའི་ཁྲོམ་རའི་ནུས་པ་དེ་ཤོར་སོང་ནས་སྐབས་ཆི་ལ་བརྟེན་དགོས་གི། སྲིད་གཞུང་གི་ནོར་སྲིད་སྲིད་ཇུས་དང་དངུལ་ལོར་སྲིད་ཇུས་གཉིས་ཀ་བརྟེན་དགོས། རེད་རེད། 财政政策和货币政策། དེ་གཉིས་ཀ་བརྟེན་ཚིག་གི་ད་གཟོད་ཆི། འོ་ད་འདིའི་སྐབས་དེ་ཤེས་དགོས་གི། རྒྱལ་ཁབ་གི་ཡིན་ད་མིན་ད་གི་ཐབས་བརྒྱ་ཇུས་སྟོང་གི་ཆི་ཟིག་རེད། འོ་དེ་གི་ལས་རིགས་གི་སྟེང་གི་ཁྲལ་ཇེ་ཉུང་ང་བཏང་། ད་མི་མང་ང་ཁེ་ལས་ཡར་སླར་གསོ་ཡེད་རྒྱུ་གི་སྐུལ་སློང་ཡིན། ད་དཔེར་ན་ད་2014ནས་ནི་བཟུང་སྟེ་ད་སུ་རྒྱལ་ཁབ་གི་大众创业万众创新། ད་ཨ་ནི་གི་返乡创业། ད་ཨ་ནི་གི་སློབ་ཆེན་པ་ཆ་ག་སི་ར་ཡོང་ངོ་། ཕ་ཡུལ་ར་སི་ར་ཡོང་ངོ་ལས་གཏོད་ཡེད་རྒྱུ་གི་ཕྱོགས་ད་སྒོར་མོ་ཁྲི་ཚོ་10རེ་གི་གཅིག་ག་མི་ད་གཡར་གོ་ནི་ནི་འདྲ། སྒོར་མོ་ཁྲི་རེ་གི་རྒྱབ་སྐྱོར་ཡེད་གོ་ནི་འདྲ། དེ་མི་ཏག་ཏག་ཡོད་ཁ། རེད་རེད། ཆི་ཟིག་རེད། འོ་ད་རྒྱལ་ཁབ་གི་དཔལ་འབྱོར་སླར་གསོ་ཡེད་གོ་ནི་རེད། དེ་ཡོང་ད་གཅིག་ནི་དེ་མོ་གི་ཁྲལ་གི་ལམ་ལུགས་གི་སྟེང་ནས་འདེད་དགོས་གི། གཉིས་པ་ཆི་ཟིག་ཡིན་ད་མིན་ད་གི་རྒྱལ་ཁབ་གི་ངོས་ཐད་ནས་ཆི་ཟིག་དགོས་གི། འཛུགས་སྐྲུན་ཡེད་དགོས་གི། རེད་རེད། ཁང་ནང་དཔེར་ན་ཁྱོད་མང་ང་ཤེས་ནི། ད་ཆེ་ན་རྒྱལ་ཁབ་གི་ད་ལོ་འདི་ནས་ཁང་ང་ཟིག་ཆེ་པོ་ཆེ་པོ་ཟིག་ལས་ཡང་སང་ལོ་ཞིག་འཇོག་ཡང་ཧུ་ཟིག་སོང་ཆེ་པོ་ཆེ་པོ་ཨ་ཏག་ལས་གོ། དེ་སྐབས་ལ་ན་ཁྱོད་གི་ཆ་གི་དེ་ད་དུ་རྒྱལ་ཁབ་གི་འདི་འཕྲོ་བརླག་ནི་རེད་ཟེར་གོ་གོ་བསམ་ནི་རེད། ཡིན་རྒྱུ་ཁིར་གི་ཆི་ཟིག་བེད་སྤྱོད་གོ་ནི་རེད་ཟེར་ན་ཁིར་གི་ནོར་སྲིད་སྲིད་ཇུས་བེད་སྤྱོད་གོ་ནི་རེད། དེ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་ད་ཁང་ང་ཟིག་ཡར་ར་ཟིག་ལས་དུ་ཆེ་གོ་གོ། གླ་བ་མང་ང་ཟིག་དགོས་ག། རེད་རེད། ཨོ་གླ་བ་མང་ང་ཟིག་གླ་ཕོགས་མང་ང་ཟིག་བྱས་ན་ལས་ཞུགས་མང་ང་ཟིག་གསར་སྐྲུན་ཡེད་ད་ཆི་ཟིག་ཨོ་དེའི་མྱི་ཆ་ག་གི་ཡང་སོང་ཆི་ཟིག་རེད། དངོས་ཟོག་འཛད་སྤྱོད་ཡེད་ག། ཁྱིམ་ཚང་ཁ་མང་ང་ཟིག་གསོ་ག། ཨོ་དེ་ཡེད་ད་ཆི་ཟིག་རྒྱལ་ཁབ་གི་གཙོ་བོ་དགོས་མཁོ་ཡར་སླར་གསོ་ཡེད་གོ། ཨོ་དེའི་རྒྱུ་མཚན་གི་ཞིག་ནས་ཁིར་གི་འཛུགས་སྐྲུན་མང་ང་ཡེད་ད། 政府支出། འཛུགས་སྐྲུན་གི་སྟེང་ང་མང་ང་བེད་སྤྱོད་ཡེད་ད་གཏོང་དེ་མི་འདུག་གཉིས་མ་བོ་དེ་ཆི་ཟིག་རེད། ད་དངུལ་ལོར་སྲིད་ཇུས་ལྟ་བུ་དཔེ་འཇོག་ཁ་ན། དངུལ་ཁང་གི་ནང་གི་དངུལ་གི་སྐྱེད་ཀ་རེད་རེད། ཇེ་ཆུང་ང་གཏོང་རྒྱུ། ཨོ་དངུལ་གི་སྐྱེད་ཀ་ཇེ་ཆུང་ང་བཏང་བཞག་དུས་ཆི་ཟིག་རེད། ཨོ་དེ་གི་ཁེ་ལས་པ་མང་བོ་ཟིག་གི་ཆི་ཟིག་ཨོ་དེ་གི་སོང་དངུལ་ཁང་ནང་ནས་སོང་སྒོར་མོ་གཡར་ཚིག་གི་དེ་སྐྱེད་ཀ་ཆུང་ཟིག་གི་ད་སོང་རྒྱབ་ཟིག་ཁེ་སྤོགས་ཡོད་ཁ། ཨོ་ཡ་དེའི་རྒྱུ་མཚན་གི་ཆི་ཟིག་ཡིན་ད་མིན་ད་དངུལ་ལོར་སྲིད་ཇུས་དེ་ར་དེ་གི་ནོར་སྲིད་སྲིད་ཇུས་གཉིས་ཀ་བརྟེན་ད་ད་གཟོད་རྒྱལ་ཁབ་གི་དཔལ་འབྱོར་འདི་ཉམས་རྒུད་ད་ཐོག་ནས་སྐབས་སུ་ཡིན་ད་མིན་ད་འདི་ཡར་གསོ་སྐྱོང་ང་བརྟེན་དགོས་གི་ཟེར་རྒྱུ་དེའི་རིགས་ལམ་ད་གང་རེད་ཟེར་ཆོག་དུས་ན་ད། རགས་པའི་དཔལ་འབྱོར་རིག་པ་རེད་ཡ། དེ་རེད་དེ། རགས་པའི་དཔལ་འབྱོར་རིག་པ་དང་ཕྲ་བའི་དཔལ་འབྱོར་རིག་པའི་གཉིས་ཀའི་དབྱེ་བ་ད་དེ་རེད་བྱེད་དགོས། བཀའ་དྲིན་ཆེ། ད་དེ་རིང་གི་ལེ་ཚན་འདིའི་ནང་ཁྱེད་རང་གི་ད་ང་ཚོ་དཔལ་འབྱོར་རིག་པ་ཟེར་ནོ་འདི་མདོར་ན། ཁི་གི་ཅིག་དར་ལུགས་ན་འགྲོ་དུ་ཆེན་མོ་ཟིག་ཡིན་ན། དེའི་སྒྲོམ་གཞི་ན་འགྲོ་སྤྱི་ཁོག་དུ་ཆི་འདྲ་ཟིག་ཡིན་ན། རེད་རེད། ད་དུས་ཚོད་ཀྱི་དབང་གིས་ཉིག་ཡང་ཅིག་མང་པོ་ཟིག་བཤད་མ་ཐུབ་ཐལ། ཡིན་ན་ཡང་ལེ་ཚན་རྗེས་མ་གི་ནང་ང་མུ་མཐུད་དུ་ད་ང་ཚོ་དཔལ་འབྱོར་རིག་པའི་གཞུང་ལུགས་འདི་དང་། དེ་ནས་ཡིན་གྱི་ན་ང་ཚོ་ཁེ་ལས་ཚོང་ལས་འདི་ཚོ་གི་བར་གི་འབྲེལ་བ་ཆི་འདྲ་ཡོད་གི། ད་གི་ཡིན་གྱི་ན་སོ་སོ་གི་ལག་ལེན་གི་ཁྲོད་ནས་ཆེས་བེད་སྤྱོད་བྱེད་དགོས་གི། ཡང་ལག་ལེན་གི་ཁྲོད་ན་ང་ཚོ་འདང་ས་མི་འདང་ས་ཆི་འདྲ་ཡོད་གི། འདི་ལ་སོགས་ཀྱི་སྐོར་ནས་ཡང་ཉིག་གི་མུ་མཐུད་དུ་བགྲོ་གླེང་ ཡིན། ཡིན་ད་ཡིན། ཐུགས་རྗེ་ཆེ། རེད། བརྩེ་ལྡན་གྱི་ལྟ་མཁན་གྲོགས་པོ་རྣམ་པ། དེས་ན་དེ་རིང་གི་ལེ་ཚན་དུས་ཚོད་ཀྱི་དབང་གིས་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།